ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། བོད་ཀྱི་སྒྲ་སྙན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ། གུས་པས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞེས་ཞུ་ཡས་ཡིན། ད་ད་རིང་སྤྱི་ཟླ་6་པའི་གི་ཚེས་1། རེས་གཟའ་ལྷག་པ་སྐུའི་བླ་གཟའ་ཉིན་མོ་དང་སྟབས་བསྟུན་བྱས་ནས། ད་ལྟ་བར་དུ་ཐ་སྙད་གཏན་འབེབས་ཟིན་པའི་གི་ཐ་སྙད་ཁོངས་ནས། ཁག་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡས་ཀྱི་ལེ་ཚན་འདི་ད་རིང་ནས་བྱས་ནས་དབུ་འཛུགས་ཞུ་གི་ཡོད་རེད། འདི་ཡིན་འདུག་ག་ལ། ཨ་ནི་སྤྱི་བཏང་གི་བརྡ་ཆད་ཚན་པ་གི་བྱུང་རིམ་དང་། གཏན་འབེབས་བྱེད་ཕྱོགས་ཀྱི་བརྒྱུད་རིམ། དེ་ག་ནང་བཞིན་གྱི་གོ་རྟོགས་དང་མཉེན་ཆས་ཀྱི་བརྒྱུད་རིམ་འདི་ཚོ་ཅིག་རོབ་ཙམ་ཞུས་པ་ཡིན་ན། སྤྱི་བཏང་རྣམ་པ་ཚང་མས་མཁྱེན་གསལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་དང་རྣམ་པ་ཀུན་ཏུ་བོད་པའི་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། ཡུལ་གོམས་གཤིས་ལུགས་སྤྱི་དང་ལྷག་པར་དུ་བོད་ཀྱི་སྐད་ཡིག་ཐུན་མོང་མ་ཡིན་པའི་བོད་ཀྱི་སྐད་ཡིག་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱ་རྒྱུ། དེ་ནང་བཞིན་གྱི་དེ་བོད་ཡིག་སྐད་ཡིག་འདིའི་ཐོག་ལ་རྣམ་པ་ཚོ་ཚང་མས་ཀྱི་ཐུགས་སྣང་དང་བཀོལ་སྤྱོད་གནང་སྐྱོང་ཡོད་པའི་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཡང་སེ་ཡང་སེ་ཕེབས་བསྡད་ཀྱི་ཡོད་རེད། འདི་དང་ཕྱོགས་མཚུངས་ནས་བར་ལམ་གྱི་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་ཕེབས་བསྡད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་གི་སྲོལ་རྒྱུན་གྱི་རིག་གནས་འདི་ཕྱུག་ཐག་ཆོད་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོའི་ཞན་ཆ་ཟེར་དགོས་རེད། ང་ཚོ་རྗེས་ལུས་དེ་ག་རེ་ཐེབས་བསྡད་ཡོད་རེད་ཟེར་ན། དེང་དུས་ཀྱི་ཤེས་ཡོན་འདི་གི་ཐ་སྙད་ཀྱིས་ཕོངས་བསྡད་ཡོད་རེད། དེ་འདི་ཡིན་དུས་ག་ལ་དེང་དུས་ཀྱི་ཤེས་ཡོན་ཟེར་དུས་ག་ལ་ད་སྨན་རེད། རྩིས་རེད། འཕྲུལ་ཆས་རེད། ཚན་རིག་རེད། ཆབ་སྲིད་རེད། ཁོར་ཡུག་རེད། ཤེས་ཡོན་རེད། དེ་འདྲས་ཀྱི་ཐ་སྙད་ཕོངས་པ་འདི་ཚོ་ང་རང་ཚོ་གི་སྐད་ཡིག་ཐ་སྙད་གསར་བཟོ་བྱས་བྱས་ནས་ཚུར་སྐད་ཡིག་ནང་ལོགས་ལ་ནང་འདྲེན་ཐུབ་པ་ཡིན་ན། གནའ་དེང་ཟུང་དུ་གྲུབ་པ་ཕྱུག་པོ་ཞེ་པོ་ཅིག་ཆགས་ཀྱི་རེད་ཟེར་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་བསྡད་ཡོད་རེད། དེ་དང་ཕྱོགས་མཚུངས་ནས་བཀའ་ཤག་སྐབས་13པ་ཁྲི་ཟུར་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། ད་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་དབྱིན་བོད་ཀྱི་ཚིག་མཛོད་མང་པོ་ཡོད་རེད་དེ། ཐ་སྙད་གཅིག་གྱུར་མེད་པའི་དཀའ་ངལ་ལ་བརྟེན་བྱས་ནས། ད་ཅིག་གི་སློབ་གྲྭ་ཁག་རེད། ཨ་ནི་དགེ་རྒན་རྣམ་པ་ཚོ་རེད། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་རེད། དེ་ནང་བཞིན་གྱི་མཐོ་རིམ་སློབ་གྲྭ་གི་སློབ་དཔོན་ཆེན་མོ་རེད། མང་པོ་ཅིག་གིས་དཀའ་ངལ་ཅིག་འཕྲད་བསྡད་འདུག་གཅིག་གྱུར་མེད་པ་འདི་ལ་དགོས་གལ་ཆེན་པོ་གཟིགས་བྱས་ནས། ད་གཅིག་གྱུར་ཡོང་ཡས་ཀྱི་ཆེད་དུ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནང་ལ་བརྡ་ཆད་ཚན་པ་བྱས་བྱས་2006་གི་སྤྱི་ཟླ་5་པའི་ཚེས་1་ཉིན་མོ་འདི་རྩ་འཛུགས་བྱས་པ་ཅིག་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། ཨ་ནི་ད་ལྟའི་ཆ་ལ་ཚན་པ་འདིའི་ནང་ལོགས་ལ་རང་ཉིད་ཐེ་བའི་གི་ལས་བྱེད་བཞི་ཆགས་བསྡད་ཡོད། ད་ང་རང་ཚོ་གི་ལས་འགན་གཙོ་བོ་འདི་ག་རེ་ཆགས་ཟེར་ན། ཉིན་རེ་ཉིན་རེ་གི་ཐ་སྙད་ཟིན་བྲིས་བཏབ་པས། ད་ཅིག་གི་རིག་ཚན་འདྲ་མི་འདྲ་གི་ཐ་སྙད་འདི་ཚོ་ཚུར་བོད་ཡིག་ནང་ལ་བསྒྱུར། འདི་བསྒྱུར་བཞག་རྒྱུ་འདི་ཨ་ནི་ཅིག་གི་འདི་ནང་ལོགས་ཀྱི་ཚིག་མཛོད་ཁག་ཆ་ཚང་ཅིག་འདི་ནང་ལོགས་ལ་མར་ཁུངས་འདྲེན། ག་རེ་ག་རེ་ཚིག་འདི་ལ་ག་རེ་ག་རེ་ག་རེ་ཞུ་གི་ཡོད་མེད་འདི་ཚིག་འདྲེན། འདི་ག་ལ་གཙོ་བོ་འདི་ང་རང་ཚོ་བོད་ནང་གི་ཐ་སྙད་བཟོས་བསྡད་རྒྱུ་འདི་ཡིན་གཅིག་མིན་གཅིག་ང་ཚོ་གི་འདི་ནང་དཔྱད་གཞིའི་ནང་ལ་འཁེལ་ཐབས་བྱས། འདི་དང་ཕྱོགས་མཚུངས་ནས་ཟིན་བྲིས་བཏབ་མཁན་དོ་བདག་སོ་སོའི་ངོས་ནས་ཐ་སྙད་འདིའི་ཐོག་ལ་ཡང་ཅིག་གསར་བ་གསར་བཅོས་ག་རེ་ཅིག་བཟོ་དགོས་འདུག་འདི་ཚོ་གི་ཡང་ཅིག་བསམ་བློ་བཏང་ཅིག་བཟོས། འདི་བཟོས་བསྡད་པའི་དེ་ཐོག་ལ་ཨ་ནི་དཔལ་ལྡན་འཛིན་སྐྱོང་བཀའ་ཤག་ནས་བསྐོ་འཛུགས་བྱས་པའི་གི་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་མཁས་དབང་གི་ཚོགས་ཆུང་ཧྲག་བསྡུས་ཀྱིས་བསྐོ་བཞག་གནང་ཡོད་རེད། ད་འདི་ནང་ལ་སྨན་རེད། ཚན་རིག་རེད། རྒྱ་ཡིག་རེད། དབྱིན་ཇི་རེད། ཧིན་དི་རེད། བོད་ཡིག་རེད། ཚང་མ་མཁྱེན་བསྡད་མཁན་ཅིག་དེ་འདྲས་ཅིག་བསྐོ་བཞག་གནང་ཡོད་རེད། ཁོང་རྣམ་པ་ཚོ་གིས་ཨ་ནི་ང་ཚོས་ལོ་རེ་རེ་ལ་ཐ་སྙད་བརྡ་ཆད་གཏན་འབེབས་ཐེངས་གསུམ་གསུམ་ལྷན་ཚོགས་ཐེངས་གསུམ་གསུམ་བསྐྱང་དགོས་རེད། སྐབས་དེ་དུས་ག་ལ་ཐ་སྙད་རེ་རེའི་ཐོག་ལ་གོ་བསྡུར་སྦྱང་བཤད་མཐིལ་ཕྱིན་པ་བྱས་བྱས་ནས་ཨ་ནི་མཐའ་མ་གཏན་འབེབས་གནང་བསྡད་དགོས་རེད། ཨ་ནི་གཏན་འབེབས་གནང་རྒྱུ་དེ་རིམ་པས་བྱས་ནས་ང་ཚོ་གི་དཔེ་དེབ་ནང་ལ་པར་སྐྲུན་ཞུས། ཨ་ནི་པར་སྐྲུན་ཞུ་རྒྱུ་དེ་ཚོ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་མ་ལག་ཡོངས། འདི་ག་ནང་བཞིན་གྱི་གཞིས་ཆགས་ཁག་གི་སློབ་གྲྭ་རེད། དགོན་སྡེ་ཁག་རེད། ཨ་ནི་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་སྒྲིག་འཛུགས་ཁག་ཆ་ཚང་ནང་ལོགས་ལ་ད་ལྟ་བར་དུ་འགྲེམས་སྤེལ་ཞུས་བསྡད་ཡོད་རེད། འདི་དང་ཕྱོགས་མཚུངས་ནས་ཨ་ནི་ང་རང་ཚོའི་ངོས་ནས་ད་ད་ལྟའི་ཆ་ལ་བརྡ་འཕྲིན་དང་འཕྲུལ་ལས་ཀྱི་དུས་རབས་ཡིན་འདུག་ག་ལ། ད་མང་ཚོགས་ཀྱི་ལྟ་ཀློག་བདེ་ཡོང་བའི་ཆེད་དུ་ང་ཚོས་2017་གྱི་ཟླ་དཀྱིལ་ཙམ་ལ་དྲ་ཚིགས་ཅིག་གསར་བཟོ་བྱས་ཡོད་རེད། ཨ་ནི་དྲ་ཚིགས་འདི་རྣམ་པ་ཚོ་གིས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་གཟིགས་ཐུབ་ཀྱི་རེད། ཨ་ནི་འདི་ཁ་བྱང་ལ་ཐ་སྙད་འཚོལ་བཤེར་ལབ་ནས་བྱས་བསྡད་ཡོད་རེད། དེ་ནང་བཞིན་གྱི་2019་གི་སྤྱི་ཟླ་6་པའི་ནང་ལོགས་ལ་ང་ཚོས་ཀྱི་བཀོལ་སྤྱོད་མཉེན་ཆས། ད་དབྱིན་ཇིའི་ཐོག་ཚིག་གཅིག་བེད་སྤྱོད་བྱས་པ་ན་ཨེབ་སི་ཅིག་ཐ་སྙད་ཀྱི་བཀོལ་སྤྱོད་མཉེན་ཆས་ཅིག་བཟོས་ཡོད་རེད། འདི་ཁ་བྱང་ལ་ཀྲིབ་ཀྲབ་ལབ་ནས་ཞུ་གི་ཡོད་རེད། ད་ད་ལྟ་བར་དུ་ང་ཚོའི་གི་ཐ་སྙད་འདི་བཟོས་བཞག་རྒྱུ་ཆ་ཚང་ཅིག་འདི་ནང་ལོགས་ལ་དུས་ནས་དུས་སུ་ང་ཚོ་གི་ཁ་སྐོང་ཞུས་བསྡད་ཡོད་རེད། འདི་མང་ཚོགས་ཀྱི་བཀོལ་སྤྱོད་ཡོང་ངེས་ཀྱི་ཆེད་དུ་དེ་འདྲས་ཞུས་བསྡད་རེད་ཞུ་ཡིན། འདི་དང་ཕྱོགས་མཚུངས་ནས་ང་ཚོའི་གི་ད་བོད་མི་འདུས་སྡོད་ཀྱི་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། འདི་ནང་བཞིན་ཟབ་སྦྱོང་ཁག་ཆ་ཚང་ལ་ད་ལྟ་བར་དུ་གོ་རྟོགས་སྤེལ་དང་སྤེལ་བཞིན་པ་རེད་ཅེས་འདི་ཅིག་ཞུ་ཡས་ཡིན། ད་དོན་དག་ཡང་སྙིང་ང་རང་ཚོ་གི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། བོད་ཀྱི་སྐད་ཡིག་ཟེར་གི་འདི་བོད་ད་ཅིག་ གལ་ཆེན་པོ་ཡིན་པ། སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ཡིན། མི་རིགས་འདི་གནས་མ་གནས་འདི་སྐད་ཡིག་འདི་ལ་རག་ལས་དགོས་རེད། དེ་ནང་བཞིན་གྱི་ང་རང་ཚོ་བོད་པའི་སྐད་ཡིག་འདི་བོད་པའི་གི་ཆོས་དང་རིག་གཞུང་སྤྱི་དང་། འདི་ནང་བཞིན་གྱི་ནང་པ་སངས་རྒྱས་པའི་ཆོས་བཀའ་དང་བསྟན་བཅོས་ཡོངས་སུ་རྫོགས་པ་སྟོན་ཐུབ་མཁན་འདི་བོད་པའི་སྐད་ཡིག་འདི་ཆགས་བསྡད་ཡོད་ར། འདི་ཡིན་དུས་རྣམ་པ་ཚོ་ཚང་མའི་ངོས་ག་རེ་ཞུ་ཡ་ཟེར་ན། ད་ནས་བཟུང་ནས་བོད་པའི་གི་ཨ་ནི་སྐད་ཡིག་འདི་ལ་བསྲེ་ལྷད་མ་འགྲོ་བ། ཚང་མའི་ངོས་ནས་བཀོལ་སྤྱོད་གནང་རོགས་གནང་། འདི་ནང་བཞིན་གྱི་གཞན་དག་ལ་ཡང་འདི་འདྲའི་གི་སྐུལ་འདེད་གནང་རོགས་གནང་ཅེས་ཞུ་ཡས་ཡིན། ཨ་ནི་དེ་ནས་རིམ་པས་བྱས་ནས་ང་ཚོ་གི་བདུན་ཕྲག་རེ་རེ་འཆར་ཅན་བདུན་ཕྲག་རེ་རེ་ནང་ལ་ཨ་ནི་ཐ་སྙད་གཏན་འབེབས་ཟིན་པའི་ཐ་སྙད་དོན་ཚན་གཅིག་གཅིག་གཅིག་བྱས་ནས་ཚང་མ་རིམ་པས་བྱས་ནས་ངོ་སྤྲོད་ཞུ་གི་རེད། འདི་ཚོ་ངོ་སྤྲོད་ཞུ་བ་འདི་ཚོ་ཚང་མས་གི་རྣམ་པ་ཚོ་ཡག་པོ་གསན་ནས་ཨ་ནི་བཀོལ་སྤྱོད་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡས་ཡིན། ཐུགས་རྗེ་གནང་། ད་ད་རིང་གི་ཐ་སྙད་ངོ་སྤྲོད་ཞུ་ཡས་ནང་ནས་དང་པོ་འདི་ཇོ་གིང་ལབ་ནས་ཆགས་བསྡད་ཡོད། ཇོ་གིང་ལབ་པ་ཡིན་ན་དལ་རྒྱུགས། ད་འདི་གི་འགྲེལ་བཤད་བརྒྱབ་པ་ཡིན་ན་ང་རང་ཚོ་གི་ལུས་རྩལ་གྱི་ཚུལ་དུ་ཨ་ནི་གཅིག་གི་དལ་པོ་དང་ལྷོད་པོའི་ངང་ནས་རྒྱུག་པའི་གི་བྱེད་སྒོ་ཞིག་ལ་དལ་རྒྱུགས་ཞེས་ཞུ་གི་ཡོད་རེད། ད་འདི་ནས་ཚིག་གཉིས་པ་འདི་ག་རེ་ཆགས་བསྡད་རེད་ཟེར་ན། ཨེག་ཛིཊ་པར་མིཊ། ཨེག་ཛིཊ་པར་མིཊ་ལབ་ན་ང་ཚོ་ཐོན་མཆན། ད་གཅིག་གི་སྐྱེ་བོ་གང་ཞིག་རྒྱལ་ཁབ་གཅིག་ནས་གཞན་དག་ལ་ཕྱི་སྐྱོད་ཆོག་པའི་གི་ཆོག་མཆན་འདི་ལ་ཨ་ནི་ཐོན་མཆན་ཟེར་ནས་ཞུ་བསྡད་ཡོད་རེད། ད་གསུམ་པ་དེ་ཀིཌ་ནི་བིན་སི། ད་ད་ལྟ་ང་ཚོ་ཐ་སྙད་མང་པོ་ཅིག་དབྱིབས་ཀྱི་སྒོ་ནས། ཁ་ཤས་བྱེད་ལས་ཀྱི་སྒོ་ནས། ཁ་ཤས་ཁ་དོག་གི་སྒོ་ནས། ད་འདྲ་མི་འདྲ་ཞིག་བཏགས་སྟངས་ཡོད་འདུག་བ། ད་ད་ལྟ་ཀིཌ་ནི་བིན་ལབ་ཡ་དེ་ང་ཚོས་ག་རེ་བཏགས་ཟེར་ན་མཁལ་སྲན། མཁལ་སྲན་ལབ་ཡ་དེ་ག་རེ་བྱས་ནས་ཞུ་བ་རེད་ཟེར་ན། ཁོ་དབྱིབས་ཀྱི་སྒོ་ནས། དབྱིབས་དེ་ཨ་ནི་མཁལ་མ་དང་འདྲ་བ་ཡིན་པ་གང་ཞིག་ལ་སྲན་མའི་རྣམ་པ་ཅིག་ཡིན་ཙང་ཨ་ནི་མཁལ་སྲན་ཟེར་ནས་བཏགས་ཡོད་རེད་ཞུ་ཡ་ཡིན། ད་ཚིག་བཞི་པ་དེ་ཨ་ནི་ཝ་ཤིན་མེ་ཤིན། ད་ཝ་ཤིན་མེ་ཤིན་ལབ་ཡ་དེ་ང་ཚོ་གི་འཕྲུལ་འཁོར། ག་རེ་བྱས་ན་གློག་གི་ནུས་པ་ལ་བརྟེན་ནས་ད་ལྟ་ང་ཚོ་གོས་རེད། རས་ཆ་ལ་སོགས་པ་འདི་འཁྲུད་པར་བྱེད་མཁན་གྱི་འདི་འདྲའི་གི་འཕྲུལ་འཁོར་གྱི་ཡོ་བྱད་ཅིག་ལ་ཨ་ནི་འཕྲུལ་འཁོར་ཟེར་ཞུ་དགོས་རེད་ཅེས་ཞུ་ཡ་ཡིན། ད་འདི་ནས་ཚིག་ལྔ་པ་འདི་ལ་ངོ་སྤྲོད་ཞུ་ཡ་དེ་ག་རེ་ཟེར་ན་ཤོ་པིང་མོལ། ད་དེང་སང་ང་རང་ཚོ་གི་རྒྱལ་ས་ཁག་ལ་ཤོ་པིང་མོལ་མང་པོ་ཡོད་འདུག་འདི་ལ་ཁྲོམ་གཟིགས་ཁང་ཆེན། ད་ང་ཚོ་ཅ་དངོས་འདྲ་མི་འདྲ་རིགས་མང་པོ་ཅིག་དེ་འདྲའི་གི་ཉོ་ས་ཡོད་རྒྱུ་གི་ཨ་ནི་ཁྲོམ་ར་ཆེན་པོ་འདི་ཚོ་ལ་ཨ་ནི་ཤོ་པིང་མོལ་ཟེར་ཞུ་དགོས་རེད། ད་ཚིག་དྲུག་པ་དེ་ཧི་རོ། སྤྱིར་བཏང་ནི་ང་ཚོ་ཧི་རོ་ལབ་ཡ་དེ་ཚིག་དོན་དག་གཉིས་ཡོད་རེད། གཅིག་ཁོ་རང་རྒྱལ་ཁབ་ཀྱི་ཧི་རོ་རེད་ཟེར་དུས་དཔའ་བོ་ལ་གོ་དགོས་རེད། ད་ལྟ་འདི་ཧི་རོ་ལབ་ཡ་དེ་ང་རང་ཚོ་གློག་བརྙན་གྱི་ཧི་རོ། གློག་བརྙན་ཧི་རོ་འདི་ལ་ང་ཚོས་ག་རེ་ཞུ་དགོས་ཟེར་ན་འདྲེན་པ་ལབ་ནས་ཞུ་དགོས་རེད། འདྲེན་པ། ད་འདི་འདྲེན་པ་ལབ་ཡ་དེ་ག་རེ་བྱས་ནས་ཞུས་བསྡད་ཡོད་ཟེར་ན། ང་ཚོས་ཟློས་གར་གྱི་འཁྲབ་གཞུང་རེད། གློག་བརྙན་ཁག་འདི་ནང་ལོགས་ལ་དེ་འདྲའི་གི་ཨ་ནི་ཕོ་གི་དོན་བྱ་གཙོ་བོ་འཁྲབ་བསྡད་མཁན་འདི་ལ་ཨ་ནི་ཧི་རོ་འདྲེན་པ་ལབ་ནས་ཞུས་བསྡད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་གཅིག་གི་ཟློས་གར་གྱི་འཁྲབ་གཞུང་དང་གློག་བརྙན་འདི་ཚོ་ནང་ལོགས་ལ་ཨ་ནི་དོན་བྱ་གཙོ་བོ་འཁྲབ་མཁན་གྱི་བུ་མོ་འདི་ལ། མོ་འདི་ལ་ཨ་ནི་ག་རེ་ཞུ་དགོས་རེད་ཟེར་ན་འདྲེན་མ་ལབ་ནས་ཞུས་བསྡད་ཡོད་རེད། ད་འདི་གི་འདྲེན་པ་དང་འདྲེན་མ་ལབ་ཡ་འདི་ང་རང་ཚོ་གི་ཧིན་དིའི་ནང་ལོགས་ལ་ནཱ་ཡག་ལབ་ཡ་ཚིག་འདི་ཆགས་བསྡད་ཡོད། ནཱ་ཡག་ལབ་ན་འདྲེན་པ་བྱས། ཁ་ཐུག་བསྒྱུར་བ་ཡིན་ན་ནཱ་ཡི་ཀ་ཟེར་ན་འདྲེན་མ། ཨ་ནི་ཧི་རོ་དང་ཧི་རོ་ནི་ལ་འདྲེན་པ་དང་འདྲེན་མ་ལབ་ནས་ཞུས་བསྡད་ཡོད་རེད། ད་ད་རིང་གི་ཚིག་མཐའ་མ་འདི་ག་རེ་ཆགས་ཟེར་ན་ག་ལ་ཌི་ནར། ད་ག་ལ་ཌི་ནར་ལབ་ཡ་འདི་གཙོ་བོ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ག་ལ་ཌི་ནར་ལབ་ཡ་འདི་ང་ཚོ་དགོང་ཚིགས་དགྱེས་སྟོན་བྱས། དེའི་ནང་གི་གཙོ་བོ་འདི་ཨ་ནི་ང་རང་ཚོ་གི་ཟློས་གར་གྱི་འཁྲབ་སྟོན་འདྲ་མི་འདྲ་ཡོད་པའི་གི་སྒང་ལ་འདི་འདྲའི་གི་དགོང་ཚིགས་ཀྱི་གསོལ་སྟོན་རྒྱ་ཆེན་པོ་ཅིག་མར་བཤམས་བྱས། འདི་ནང་ལོགས་ལ་འདི་འདྲའི་གི་བཤམས་པའི་སྒོ་ནས་མང་ཚོགས་འདུ་འཛོམས་བྱས་པའི་གི་དམིགས་བསལ་བ་ཞིག་ལ་འདི་འདྲའི་གི་དགོང་ཚིགས་དགྱེས་སྟོན་ཟེར་ནས་ཞུས་བསྡད་ཡོད་རེད་ཞུ་ཡ་ཡིན། འདི་རྣམ་པ་ཚོ་ཚང་མས་གི་བཀོལ་སྤྱོད་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།